I think at the end of the day. ང་ལ་ང་ཚོ་ཕན་ཚུན་བར་གཞི་གཅིག་ལ་བབས་ས་ཞིག་ཏན་ཏན་རྙེད་ཐུབ་པའི་ཡིད་ཆེས་ཡོད། རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་དང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་རྣམ་གཉིས་ནས། ཨ་རིའི་གཞུང་གིས་བུ་ལོན་གཡར་རྒྱུ་ཡི་དངུལ་འབོར་གྱི་སྐོར་ནས་སྔོན་འགྲོ་ཡི་གྲོས་མོལ་གནང་ཡོད་ཅིང་། གྲོས་མོལ་དེ་ནི་ཁོང་རྣམ་གཉིས་བར་མཉམ་ལས་གནང་ཐུབ་མིན་གྱི་ཚོད་ལྟ་ཐེངས་དང་པོ་དེ་ཡིན་ཞིང་། ཕྱོགས་གཉིས་ཀས་མ་འོངས་པར་གྲོས་མོལ་ལན་མང་གནང་རྒྱུ་ཡི་ཞལ་བཞེས་གནང་ཡོད་པ་རེད། ཕྱག་ཚོད་1་ལྷག་གི་རིང་གི་མཇལ་འཕྲད་གྲོས་མོལ་གནང་བ་བརྒྱུད། སྐུ་ཞབས་མ་ཁ་ཐི་ལགས་ནས་ཁོང་དང་སྲིད་འཛིན་རྣམ་གཉིས་བར་ཞི་མཐུན་ཞིག་ཏན་ཏན་རྙེད་ཀྱི་རེད་ཅེས་གསུངས་འདུག། I shared my perspective with him. He shared his. ངས་ང་རང་གི་བསམ་ཚུལ་གང་ཡོད་པ་དེ་སྲིད་འཛིན་མཆོག་ལ་སྙན་སེང་ཞུས་པ་ཡིན། སྲིད་འཛིན་མཆོག་གིས་ཀྱང་ཁོང་རང་ཉིད་ཀྱི་དགོངས་ཚུལ་ང་ལ་གསལ་པོ་གསུངས་བྱུང་། ངེད་གཉིས་མུ་མཐུད་ནས་དེ་དོན་ལ་བགྲོ་གླེང་བྱ་རྒྱུ་ལ་མོས་མཐུན་བྱུང་སོང་། ང་ཚོས་འགན་འཁུར་ཡོད་པ་ཞིག་དང་ལུགས་དང་མཐུན་པ་ཞིག་གི་ཐོག་ནས་དེ་དོན་སྒྲུབ་ཐུབ་རྒྱུ་ཡི་རེ་བ་རྒྱག་གི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་མ་འོངས་པར་ང་གཉིས་ད་དུང་མུ་མཐུད་ནས་དེའི་སྐོར་ལ་གྲོས་མོལ་རྒྱག་གི་ཡིན། ད་ལན་གྱི་མཇལ་འཕྲད་གྲོས་མོལ་དེ་ལ་གྲུབ་འབྲས་དོན་ཕན་ལྡན་པ་ཞིག་གང་ཡང་ཐོབ་ཐུབ་མེད་ཀྱང་། གྲོས་མོལ་གྱི་རྗེས་སུ་ཕོ་བྲང་དཀར་པོ་ཡི་ངོས་ནས་སྲིད་འཛིན་བྷའི་ཌེན་མཆོག་གིས་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་ལ་བསམ་པ་རྣམ་དག་གི་སྒོ་ནས་སྤྱི་མཐུན་ཚོགས་པའི་མི་ཚོ་དང་མཉམ་ལས་བྱེད་འདོད་ཡོད་ཅེས་གསུངས་ཡོད་པ་བརྗོད་འདུག། དེ་བཞིན་གཟའ་མིག་དམར་ཉིན་སྲིད་འཛིན་བྷའི་ཌེན་མཆོག་གིས་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་ཀྱི་སྔོན་རྩིས་ཀྱི་འཆར་གཞི་ལ་གཟིགས་འདོད་ཡོད་ཚུལ་ཡང་གསུངས་ཡོད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ན་ནིང་ལོའི་སྤྱི་ཟླ་11་པའི་ནང་གི་བར་མའི་འོས་བསྡུ་ཡི་སྐབས་སུ། གྲོས་ཚོགས་འོག་མའི་གདན་གྲངས་མང་ཤོས་ཐོབ་ཡོད་པ་དང་། དེའི་རྗེས་ལ་དམངས་གཙོ་ཚོགས་པའི་ཕྱོགས་གཏོགས་ཡིན་པའི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་། སྤྱི་མཐུན་ཚོགས་པའི་འཐུས་མི་ཚོའི་བར་ཨ་རིའི་གཞུང་གི་བུ་ལོན་གཡར་གཏོང་གི་ཚད་གཞི་དེ་ཨ་སྒོར་ཁྲག་ཁྲིག་ཆེན་པོ་31་དང་གྲངས་ཆུང་4་ལ་སྤར་རྒྱུ་ཡི་ཐད་གྲོས་འཆམ་བྱུང་མ་ཐུབ་པར་ད་བར་འགག་བསྡད་ཡོད་པ་རེད། ཡང་མཇལ་འཕྲད་གྲོས་མོལ་དེ་མ་གནང་གི་གོང་ཙམ་ལ་ཨ་རིའི་དབུས་དངུལ་ཁང་གི་འགན་འཛིན་ཇེ་རོམ་ཕོལ་ལགས་ནས་གལ་སྲིད་བུ་ལོན་གྱི་ཚད་གཞི་སྤར་མ་ཐུབ་པ་ཡིན་ན་ཉེན་ཁ་ཡོད་པའི་ཉེན་བརྡ་ཡང་བཏང་གནང་འདུག། I feel like I have to say this. ངས་ཡིན་གཅིག་མིན་གཅིག་དེའི་སྐོར་ནས་ཚིག་འགའ་ཞིག་ཞུ་དགོས་ཀྱི་འདུག། མུ་མཐུད་ནས་མདུན་ལ་བསྐྱོད་དགོས་ན་ཐབས་ལམ་གཅིག་མ་གཏོགས་ཡོད་མ་རེད། ཐབས་ལམ་དེ་ནི་གྲོས་ཚོགས་ཀྱི་བུ་ལོན་གྱི་ཚད་གཞི་ཡར་སྤར་ནས་ཨ་རིའི་གཞུང་གི་དུས་ཚོད་གཏན་འཁེལ་གྱི་ནང་ལྟར་ལ་བུ་ལོན་སྤྲོད་འཇལ་ཐུབ་པ་ཞིག་བྱ་རྒྱུ་དེ་རེད། ཕོ་བྲང་དཀར་པོ་ཡི་ངོས་ནས་སྲིད་འཛིན་བྷའི་ཌེན་མཆོག་གིས་ཆད་འབབ་ཉུང་དུ་གཏང་རྒྱུ་ལ་དགའ་བསུ་ཡོད་ཀྱང་། བུ་ལོན་གཡར་གཏོང་གི་ཐད་ནས་བཀག་རྒྱ་ཐེབས་མི་དགོས་པ་ཞིག་ལ་དགོངས་པ་བཞེས་ཀྱི་ཡོད་པ་གསུངས་འདུག། ཡང་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཚོ་ལ་དེ་དོན་འཆར་གཞི་གསལ་པོ་ཞིག་གཏན་འབེབས་བྱུང་མེད་ཀྱང་། ཁོ་ཚོ་ཡིས་བུ་ལོན་གཡར་གཏོང་གི་ཚད་གཞི་དེ་བེད་སྤྱོད་བཏང་ནས་ཆད་འབབ་ཉུང་འཕྲི་གཏོང་ཐབས་བྱེད་བཞིན་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།